ད་ཡིན་ན་ལྟད་མོ་འདུག་ཁོ་ཚར་ཚར་ཚང་མ་དེ་ཁོ་ནི་ ཨ་ལེ་ཁོ་ནི་ཤ་དོ་མི། ཝ་ཝ་ཝ། ད་ལྗིད་ཁོག་ལྗིད་ཁོག་ཆེ་ཟེར་བེད། ད་ཁང་དོ། ད་ཀི་ལོ་250སླེབས་ཀྱང་། ཨ་མ་མ་མ་ད་ལབ། क्या बात, क्या बात। ཧུན་སུར་སླེབས་སོང་། ད་ཧུན་སུར། ད་དང་ཤོས་ང་ཚོ་འགྲོ་ཡ་རེད། རྫོང་དཀར་མཆོད་རྟེན། ད་ཧ་འདྲ་སྐྱིད་པོ་འདུག་ད་ད་གནམ་གཤིས་གྲང་མོ་ཡོད་དང་། ཤིང་ནགས་འདྲ་འདུག་ད། ཨ་ཅག་རྫོང་དཀར་མཆོད་རྟེན་སླེབས་ཚར་ཡིན་ས་རེད། རྫོང་དཀར་མཆོད་རྟེན་དེ་རེད། དགོན་པ་རྩ་ཆེན་པོ་རེད་དེ་རེད། རྫོང་དཀར་མཆོད་རྟེན། ཨ་མ་མོ་དེ་བལ་འགྲོ་ཞིག་གྱོན་ཞིག་གི་ཧུན་ཆུ་སུ། འདི་གྲང་མོ་ཡོད་ད། དེ་འདྲའི་བལ་ག་རེད། ཨ་མ་དེ་ཡག་པོ་འདི་སུ་ཤི། ཨ་ཅོ་འདི་རེད་བོད་པ་དེ་ས་ཌ་རའི་ཝིང་ག་ཨེ་ཇུ་ལེ། རེད། ཨ་ཅོ་འདི་རེད་ཤུ་ཤེས་དུ་དུ། ཡ་ད་ང་ཚོ་རྫོང་དཀར་མཆོད་རྟེན་སླེབས་སོང་། ཆོས་སེང་ལགས། ལྕགས་སྒྲོལ་མ། ཕེབས་ཤོག་ས་ཆ་དཔེ་ཡག་པོ་འདུག་ད། ཧུན་སུར་གྱི་ལམ་ཁ། རེད་རེད་རེད། འདི་ནི་ཡག་མ་རེད་ད། རེད་རེད་རེད་རེད། རེད་རེད། མི་དེ་རེད་བསམ་སོང་མ་རེད། རེད་རེད་དེ་ག་རང་རེད། ད་འདི་ཨའི་ཝི་ལེ་ཇི་རེད། ཨ་ནི་ད་ང་རང་ཚོ་གི་ཨ་ཞང་དང་ཨ་ཚེ་རིང་མ་ནང་སླེབས་འགྲོ་འདུག་ཨའི་ཝི་ལེ་ཇི་ནས། ཨ་ཚེ་རིང་མ་ནང་། ཨ་མ་གནམ་གཤིས་ག་འདྲ་ཡག་པོ་འདུག་འདི་རེད་ཨ་ཚེ་རིང་མ་ནང་། ཨོ་ང་ཚོ་ཨ་ཞང་ནང་སླེབས་ད། དེ་རེད། མེ་ཏོག་འདི་ད་སྙིང་རྗེ་དྲགས་འདུག་ཨ་མ། ཤ་མོག་མོག་བཟོས་བསྡད་ཤག་ཚུར་བཏང་འོ་ད། མོག་མོག་ཨ་ནི་ས་ལད་རེ་ཌི། ཨ་ནི་ད་ཅི་གོ་ཝེ་ཇི་ག་ཅི་དེ་གོ། ཝེ་ཇི་ད་ཚར་བཟོས་ཚར། གོ་ད་ཡི། འདི་ག་རེ། འདི་སུབ་རེད། འདི་སུབ། སུབ་བཟོས་བསྡད་ཤག་ཨ་ནི་བཀྲ་ཤིས་ལྷ་མོ་དེ་གཙང་མ་བཟོས་བསྡད་ཤག་ཨ་ཚེ་རིང་མ་ཌེ་གོན་ཕུ་རུ་ཊི་དེ་བས་རེད་ཤག་དེ་ཌེ་གོན་ཕུ་རུ་ཊི། ཌེ་གོན་ཕུ་རུ་ཊི་དེ་ཏུ་བས་ཡིན། མ་ཨ་ནི་མང་པོ་བཟོས་ནས། ཨ་མ་སུབ། སུབ་ལ་ཧ་རེ། འོ་མ་འོ་མ། ད་ང་ཚོ་འགྲོ་དེ་རེད། ཌེ་གོན་ཕུ་རུ་ཊི་གི་ཞིང་ཁ་ལ་འགྲོ་དེ་ཡོད། ཧུན་སུར་ལ་སླེབས་དེ་ཡང་ཚོ། ད་ཁྱོད་ཚོ་འདི་ར་མེ་ཌམ་ཚོ་ཡང་། ག་རེ་ག་རེ་ཤ། ཡང་ཌེ་གོན་ཕུ་རུ་ཊི་ཞིང་ཁ་ལ་བར་དུ་ཁྲིད་འགྲོ་གི་ཡོད་མོ་ཊ་བཏང་། ཨ་ལས། ཁོ་ཚོ་གོམ་པ་རྒྱག་འགྲོ་ན་ཉོག་པོ་རེད་བ། གོམ་པ་རྒྱག་འགྲོ་ན་བདག་པོ་མང་པོ་འདུག་ཆར་པ་མང་པོ་རྒྱག་ས། མ་རེད་འདི་རེད་ད་ལྟ་ཆར་པ་རྒྱག་གོ་ར། ཆར་པ་རྒྱག་གོ་ར་འདི་རེད། ཡ་ད་གཅིག་སོང་ད་ཁྱེད་ཚོ་ག་རེ་ད། ད་ང་ཚོ་དེ་ད་རེས་ཌེ་གོན་ཕུ་རུ་ཊི་ལ་ཞིང་ཁ་ལ་ཁྲིད་འགྲོ་ཡ་ཡིན་ལ་ས་ཐེངས་དང་པོ་ལ་ཌེ་གོན་ཕུ་རུ་ཊི་ཟ་ཡ་ད་ཟ་ཡིན་ར་ད་ག་འདྲས་སྐྱེ་རྒྱུ་ནས་འོ་དེ་མཐོང་མ་སོང་། རེད་རེད་རེད། ད་ད་རེས་ལྟ་ཡ་ཡིན་དེ་ལ་ག་འདྲས་ ད་ཧུན་སུར་ལ་ཡོད་ད་དེ། དེ་ལྟ་ད་མིང་ཨེ་འདྲ་ཁོ་ཚོ་རྩ་ནས་བསྐོར་ནས་ཨེ་འདྲ་རྒྱབ་སྐྱོར་ཟེར། དེ་ཁོ་ཚོས་ལྟ་བའི་འགོ་ཚུགས་དོ་དེ་ཚུར་ལ་ག་འདྲས་བཏབ་ཤག་འོ་ཡ་གེ་ཊི་ཁོ་ལོ། ད་དེ་རང་བཞག་ག་རེ། ད་དེ་བཞག་ཨ་ལས་ཅོ་ཅོ་ལེ་མ་སེ། ད་ཡ་ཅོ་ཅོ་ལེ་སེ་ད། ད་དེ་ཅོ་ཅོ་ལེ་འདུག་ཨོ་ཅོ་ཅོ་ལེ་སོ་ད་ཅོ་ཅོ་སྒུག་བསྡད་ཡོད། ཨ་མ་ཊི་ཤར་ཊི་རློན་པ་རེད། ཨ་མ། བཀྲ་ཤིས་བདེ་ལེགས། ཊི་ཤར་ཊི་ག་རེ་རློན་པ་ཆེ་རེད། དངོས་གནས། རློན་པ་མི་འདུག་ཞེ་བ་ག་ཨ་མ། ཀྱེ་ད་ཨེ་འདྲ་ཕྱིན་ད་དཀར་པོ་ཡོད་ཆགས་སར་ཅོ་ཅོ། དཀར་པོ་ཆགས་ཡི་ཆགས་ཤག་ད་ཉི་མ་འཛིན་ན། བཀྲ་ཤིས་བདེ་ལེགས། ཨ་ནེ་བདེ་བོ། ད་ག་བྱེད་ཀྱི། ལས་ཀ་བྱེད་ཡོད། ལས་ཧོ་ལ། འདི་ལ་བྱམས་པ་ནང་ལ། ཨ་ལེ་ལེ་དེ་ཨ་ཅག་རེད་པ། དེ་བོད་སྐད་ཁྲག་ཁྲག་རེད་ད། རེད། ཨའི་ཀྱི་དངོས་གནས་བ་དེ་ལུང་པ་རེད་མི་ཚང་མ་ཁྲག་ཁྲག་ཡིན་གྱི་རེད། ད་དེ་དེ། འདི་ཆེན་མོ་རེད། འདི་འདི་བོར་འདི་མ་ཕབ་དགོས་ར། འདི་ཡང་ཡི་གེ་བྲིས་རུང་བྱས་ན། བེ་ནར་འདི་ག་ཡི་གེ་ཚང་མ་བྲིས་ལ་ར་མ་འདི་ཡག་པིར་ཞབས་རེད། བེ་ནར། དེ་བྱམས་པ་ex army dragon fruit farm cum nursery རེད་ཤག་དེ། ད་དེ་ད་དེ། ད་ཤོག་ཤོག་ཤོག་ལ། ཨ་ལེ། ཨ་ཅག་དེ། ཨ་མ་མ་ད་ཡིན་ན་ལྟད་མོ་འདུག་ད་ཨ་ཅག་ར་མ་ལབ་ད་རིལ་སེ། ཨ་མ་ཨ་ཅག་མ་སྤུ་གུ་རུ་ལྟ་བར་ད། དེ་ལྟ་ད། ཨ་མ་དེ། ཚེར་མ་ཡོད་ད་ལག་པ་ཚ་གི་རེད་ད། དེ། ཞེ་དྲག་ཅག་ཡོད་མ་རེད། ད་ལབ་དེ། ཨ་ཅག་མ་མཐོང་ས་ད་ག་འདྲ་འདུག་ད་ལབ་དེ། ག་འདྲ་འདུག་ན་འདྲ་སེ། དེ་ཡག་པོ་ཨ་མ། ང་ཚོ་ཧི་མ་ཅལ་ལ་ར་ཌྲེ་གོན་ཕྲུ་ཊི་ར་ནང་ལོགས་དཀར་པོ་རག་གོ་ར་ད་ར། ཨ་ཅག་གཞིས་ཆགས་དང་ཚང་མ་ལ་ར་ཌྲེ་གོན་ཕྲུ་ཊི་ག་ཅིག་ནང་ལོགས་ཚང་མ་དམར་པོ་རེད་ཤིང་ཏོག་པེ། ཊེ་སི་ཊི་པེ་ཡག་ག་འདུག་ད་ཡང་འདི་ག་ཨ་ཀོ་རེད་དེ། ད་འགྲོ་འགྲོ་ད་འགྲོ་ར་ད་ཨ་མ་མ་མ། ཨོ་འགྲོ་ལ་སྐྱེ། ཨ་ཅེ་ཅེ་ཏེན་ད་ཨ་མ་ཀོ་ཚ་ཤ་མགྱོགས་ལ། ཀོ་ཚར་ད་ཚང་མ་དེ་ཀོ་ནི་ཨ་ལེ་ཀོ་ནི་ཤ་དོ་མི། ཝ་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 ཝ། ཝ་ཝ་ཝ་བོ་ཡག་ལ། ཚོས་ཚ་རེད་ཅེ་ཅོ། ཨ་ཅེ་ཅོ། ཚོས་ཚ་རེད། ཟ་ཅོ་ཅོ་རེད། ཝ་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 ཡག་ལ། ཨ་མ་ཀེ། ཝའོ་དེ། ད་དེ་ནས་ཡང་རེད་འདུག་ད། ཝའོ་དཀོན་མཆོག་གསུམ། ཡ་ཡི་ཀིའུ། ཡ་ངས་བཏང་ག་ཅོ་ཤོ། ད་དེ་བཏང་མ་བཏང་དེ་བླུག་ཡ་རེད། ཨ་ཅག་ནི་མ་གོ་འགྲོ་གི་ད། ད་དེ་ཌྲེ་གོན་ཕྲུ་ཊི་ཧི་མ་ཅལ་ལ་དབོར་ཡ་ཡིན་ཡ། ཝའོ། དྷ་རམ་ས་ལ་ཁྱེར་འགྲོ་ཡིན་དྷ་རམ་ས་ལ། ཊ་རན་སི་པོར་ཊི་བཏང་ཡ་ཡིན་དྷ་རམ་ས་ལ་ཁྱེར་འགྲོ་ཡིན། ཨ་མ་མ། ད་ཡིན་ན། ད་ལྟ་བསྟན་ཆོས་ཚང་གི་ཨ་བོ་ཁ་ཌོ་པ་ས། དེ་དེ། དེ་དེ་དེ་སི་ཊོབ་ཆུག་ད། འོན་ཏེ་དེ་དེ་མི་མང་པོ་དེ་དེ་ད་དེ་ཤོད་ད། དེ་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 དེ། དེ་ད་ལབ། ང་ཚོ་དཔེ་ཡག་པོ། ང་ཚོ་བོད་པ་ནང་ལ་ད་ཌྲེ་གོན་ཕྲུ་ཊི་དང་པོ་ཡིན་གྱི་རེད་ད་ཅོ་ཅོ་གི་ཕཱམ་འདི་ར་དང་པོ་རེད། ཌྲེ་གོན་ཕྲུ་ཊི་བཏབ་མཁན་བོད་པ་གཞན་པ་མེད་ཀྱི་རེད་ད། ད་ད་ཕྱིས་སུ་ཏིས་ཏིས། ར་ཅོ་ཅོ། ཅོ་ཅོ་ལ། ཏིས་སུ་ཕེ་ད། ཅོ་ས་ཅོ་བྱམས་པ་སངས་རྒྱས། ལོ་གཅིག་ལ་ག་ཚོད་ཐོན་གོ་རེད་ནི། ལོ་གཅིག་ལ། ད་ད། ལོ་གཅིག་ལ་ལ་ནས་ད་དེ། པེ་པེ་མ་ཆེ་ནི་ཨེ་ཐུ་ཆུ་དེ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 ་པ་སུ། དེ་ས་འོ་དེ་དུ་དེ། དེ་ཨོ་དུ་ན་ན་རོ། མ་ཅང་ན་རོ། ཨ་མ་ཡག་ཆ་ཐིག་ཨ་ཅོ། ཚེར་མ་ཟུག་འདུག་དཀར་པོ་འདིར་དེ། དཀར་པོ་འདིར་ཟེར་ཝེ། ཨ་མ་ཨ་ཅག་འགྲོ་མ་ལས་ཀ་ཡག་པོ་ར་འདུག་ད། བྱས་ཙང་འོ་འདི་ལ་ཡིན་དེ་ཞིམ་མདོག་ཨོ་ཞི་དེ་མ་མོ། དེ་ཤོད་ད། ཌྲེ་གོན་ཕྲུ་ཊི་དཀར་པོ་མ་ཡ་ནི་ཡ་ར་ཡ་དེ་འདི་རེད་ལ། ག་འདི། ཡ་ནི་ཡ་ར་ཡ་དེ་འདི་རེད་ལ། ཡ་ཏིས་གང་ངན་འདི་ཕར་ལོ། མ་ཚེར་མ་ཟུག་ད། ཨ་ཚ། ད་བླུག་རྒྱུ། ང་ཚོ་ར་ཧི་མ་ཅལ་ལ་ཌྲེ་གོན་ཕྲུ་ཊི་ར་དེ་འདི་རེད་ལ། ནང་ལོགས་དཀར་པོ་ཡོད་རེད་ལ་ས་འདི། ཨ་ལེ་འོ་རེད། གཅིག་དཀར་པོ་ཡོད་རྒྱུ་རེད་ད་གཅིག་དམར་པོ་ཡོད་རྒྱུ་རེད། གཞན་ནས་དམར་པོ་ཡོད་རྒྱུ་དེ་ཞིམ་པ་འདུག་ད། རེད་ད་འདི་དམར་པོ་ཚང་མ། བྲོ་ཡག་ག་བེ་འདི་རེད། ཨ་ལེ། ད་དེ་ལྟ་ད་ཨ་མ་ག་འདྲས་ཨོར་སྟེ། ཨ་ཅང་འགྲོ་མ་ད། ཚང་མ་འཕགས་པས་བྲིས་ཁ་ཤས་འཕགས་པ། སུས་བྲིས་རེད། འཕགས་པ་རེད། འཕགས་པ་ལས་ཀ་དཔེ་མང་པོ་དེ་བྱམས་པ་སངས་རྒྱས་དང་། ཨ་ལས་འཕགས་པ་དེ་ཡིན་གོ་རེད། དེ་ཅི་ཡོད་དེ་བོད་སྐད་ཀྱི་དེ་ཤིང་གོ་རེད། ད་དགོང་དག་དེ་ཅུ་གོ་མ་ར་འཕགས་པ་གི་ཡ། དེ་ཌྲེ་གོན་ཕྲུ་ཊི་ཨིན་ཌོ་མོ་རི་ཤ་སི། ཨ་ཅེ་མཐོང་ས་ཨོར་གེ་ནིག་རེད་ད་དེ་ཚོ། ཚང་མ་ཨོར་གེ་ནིག་ར། ཕུལ་ཨོར་གེ་ནིག་རེད་ད་གཞིས་ཆགས་ག་ད་མི་ཚང་མ་བཏབ་གི་འདུག་ཨ། ཌྲེ་གོན་ཕྲུ་ཊི་བཏབ་ན་ཡག་པོ་ཡོད་ད་ཡིན་གམ། མར་ཀེཊ་མི་འདུག་ཚོང་གར། ཁོང་ཆུ་ཁ་ཆུ་སུ་ལས་ཕོར་གི། ད་བསྟན་ཆོས་ས་ཡིན་ད་འདྲ་རེད། ཨོ། ད་དེ་ཕཱམ་བྱས་རེད་འདུག་ད། བསྟན་ཆོས་སང་དེ་ག་རང་བཞག་ནས་འགྲིག་ས་རེད། དེ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ནི་དེ། ང་ཚོ་མི་ལས་ཀ་བྱེད་ད། ང་ཚོ་ཡི་ལས་ཀ་བྱེད། བྱེད་ནི་ག་དུས་གོ་གོ་ཡང་ཁྱོད། ལ་ད་ད་ག་དུས་གོ་ཡིན་འདི་ཚོ། འདི་ཚང་མ་ག་དུས་བསྐོར། འདི་ཚང་མ་ག་དུས་བསྐོར་རེད། འདི་ད་ར་ཞོགས་བསྐོར་རེད། ད་ཞོགས་བསྐོར་རེད། ཨ་ལེ། ད་འདི་མ་ཚོས་རྒྱུ་དང་ཚོས་འགྲོ་ར་བྱེད་ལ་བསྐོར། དེ། དངོས་གནས། མོག་མོག་བཟོས། བྱས་ཙང་བསྐོར་ཚར་འདུག་གང་ཚ། དཀའ་ལས་དཔེ་རྒྱག་གི་འདུག་སྒོར་མོ་60ཀི་ལོ་བཙོང་ད་ཕངས་ས་རེད། བཙོང་གི་མ་རེད། 60ར། ལ་ད་དྲི་བ་ཅིག་དྲན་ར། ཅོ་ཅོ་རང་འདི་ལྟ་བུའི་འདི་ཚང་མ་ར་ཨ་ནི་ག་ནས་ད་འདི་ཨའི་ཌི་ཡ་འགྲོ་ག་ནས་ར་ད་འདི། ཨའི་ཌི་ཡ་ཟེར་ནས་ད་ང་ཚོ་ཚོང་རྒྱག་སར་འགྲོ་དུས་ཙམ་པ་འདི་འདྲའི་ད་ཤིང་ཏོག་འདི་འདྲའི་མོལ་འདྲ་འདི་བ་ནས་མཐོང་ནས་ཉོས་ནས་ཟ་བྱེད་ར་བ། འོ་འདི་དུས་ཙམ་པ་ལ་ནི་ད་ཤིང་ཏོག་འདི་ཡག་པོ་ཡོད་མེད་ཨ་ནི་འདི་གང་ན་ཤིང་ཏོག་འདི་ལ་ཡ་རིན་ཐང་ཡག་པོ་འདུག་བ། ཌྲེ་གོན་ཕུ་རུ་ཊི་ར། དེ་ཡི་དུས་ཙམ་པ་ལ། ད་དེ་དུས་ཙམ་པ་ང་ཚོ་དཀར་པོ་འདྲ་པོ་དེ་བས་ཟ་བསྡད་རོ་ཧ་མ་གོ་རུ་ད་དཀར་པོ་འདྲ་པོ་དང་དམར་པོ་འདྲ་པོ་དང་ག་རེ་ཡོད་མེད་ཧ་མ་གོ་བྱས། དེ་ཤིང་ཏོག་དེ་མཐོང་རོ་ཨ་ནི། མཐོང་ནི་ཟ། ཨ་ནི་དེ་གང་ལ་ཨ་ནི། དེ་གི་རིན་ཐང་དང་དེ་འདྲ་ཨོ་ཙི་ཡོད་སང་སོང་ཙང་ཨ་ནི། ད་དེ་གི་ཨ་ནི་ཤིང་ཏོག་དེ་ག་འདྲ་ག་འདྲ། ཤིང་ཏོག་དེ་རྐང་པ། ང་ཚོས་ད་དེ་གམ་སློབ་སྦྱོང་ཡོད་མ་རེད། ཤིང་ཏོག་དེ་གི་ཡ་ད་པི་ལན་དེ་ག་འདྲ་རུ་ཡོད་ན་ང་ཚོས་ཧ་གོ་མ་རེད་བ། དེ་གི་སོང་ཙང་རྗེས་ལ་ཡང་མ་ཕྱིན་ནས་ཧ་གོ་ཉེ་དེ་ཚོ་ལ་ཡ་དེ་གི་སྡོང་པོ་ག་འདྲ་ཡོད་རེད་ཟེར་ན་སྐད་ཆ་དྲིས་དུས་ཙམ་པ་ལ་ཡ་དེ་སྡོང་པོ་དེ་ཡ་ཀེག་ཊས་བཟོ་འདྲ་ཞིག་རེད་དོ། རེད་ཤག་ཀེག་ཊས་བཟོ་རེད། ཀེག་ཊས་བཟོ་དེ་ཡིན་པའི་སོང་ཙང་ད་དེ་གི་ཨ་ནི་ངས་ཨ་འདྲ་ང་ཚོ་ཞིང་ཁ་ཞིང་པ་མང་པོ་བྱེད་ས་ར་ཕ་མ་མཉམ་པོ་ལ་དེ་དུས་ཙམ་པ་ལ་ཨ་ནི་དེ་དེ་བ་ལ་ཡ་ཀེག་ཊས་མང་པོ་ཞིག་སྐྱེས་བསྡད་ཀྱི་རེད། ཀེག་ཊས་དེ་འདྲ་སྐྱེ་གོ་རེད། ཀེག་ཊས་ཡག་པོ་དཔེ་སྐྱེ་གི་རེད། ཆུ་དང་ཁེ་ཀོ་ཆུ་མ་བླུགས་ནས་སྐྱེ་གི་རེད། འོ་དེ་སོང་ཙང་ད་དེ་ཡག་པོ་སྐྱེ་ས་རེད་བསམ་སོང་། དེ་གི་ཡར་མར་ཕྱིན་ནས་སྐད་ཆ་དྲིས་དུས་ཙམ་པ་ལ། ད་དེ་གི་སྐྱེ་གི་རེད་བསམ་ནས་ངས་ཀྱི་ད་དེ་ལྟ་བས་ཀྱི་འཆར་གཞི་བྱས་ཡིན་པ། ཡུ་ཊུབ་དེ་ཚོ་ལ་ཡང་བསྔོ། ག་འདྲས་ག་འདྲས་བྱེད་དགོས་ཡོད་མེད། ཆུ་ག་ཚོད་དགོས་ཡོད་མེད་ཤིང་ཏོག་དེ་ལ། ཀེར་ཡག་པོ་བྱེད་དགོས་ཀྱི་རེད། ཀེར་ལ་ནས་ད་གང་བྱས་ད་ཡག་སྒང་ལ་སླེབས་སླེབས་བར་དུ་སོ་སོ་གི་ཀེར་བྱེད་དགོས་རེད། སྒང་ལ་ཡར་སླེབས་ཚར་ནས་ཞེ་པོ་ཞེ་པོ་དེ་འདྲ་ཀེར་བྱེད་དགོས་དེ་འདྲ་གལ་ཡོད་མ་རེད། ད་མེན་ཊེ་ནེན་སི་དེ་འདྲའི་གཙོ་བོ་དེ་ད་འདི་རེད་བ། རྩྭ་དེ་ཚོ་རེད། ད་ལྗིད་ཁོག་ལྗིད་ཁོག་ཆགས་ཡོད་ས་རེད་པས། ད་ཐང་དོ། ད་ཀི་ལོ་250སླེབས་ཀྱི། ད་250སླེབས་ལོ་འདི་ན། དེ་ན་ཀི་ལོ་250སོང་གི་རེད། འདི་ད་ལྟ་འདི་ཀྲོག་རི་དེ་ན་ལ་ར་འདི་ཁའི་དེ་ན་ལ་ཀི་ལོ་250ཤོམ་སྐོར་ལ། ཐེངས་མ་གཅིག་ལ་དེ་བེད་ཁང་ས་སྟེ་ཡ། ཁོ་བསྡད་ཀྱི་འདུག་ཨ་སྟེ། སོང་ད་ད། ཨན་ཅོ་ཅོ་དེ་ལྟ་བུ་ལ་ཆུ་དང་འདྲེ་ནི་དགོས་མ་རེད་ལ་ཡིན་པ། ད་ཆུ་ཉུང་ཉུང་རེད་ད། དེ་གང་ལ་ཆུ་བསྡད་ས་ཡོད་མ་རེད། ཆུ་མ་ད་དེ་ཨེ་འདྲ་རེད་ཤག་དེ་ཀེག་ཊས་འདྲ་བོ་རེད་ཤག་ར། ཨེ་འདྲ་སི་ཡ་ཆེ་ཀི་མ་རྡོ་འགྲོ་ཤག་འདུག་ད་དེ་སཔོར་ཊི་ལ་ཨེ་འདྲ་སི་ཡ། དེ་ཚང་མ་ཡ་སྐྱེ་ས་ན་ཨན་ཀེ་རེ་ག་དགོས་མ་རེད་ལ་ཡིན་པ། བྱེ་མ་ག་ག་ཤ་ད། ཆུ་ཡོང་མ་རེད། ག་ག་དེ་ག་ཚོད་རོགས་པ་ཕན་ཚུན་ཡག་པོ་འདུག་ང་དེ་མ། ད་དེ་ཁྲོམ་ལ་བཙོང་ན་ག་ཚོད་རག་གོ་རེད་ཅོ་ཅོ། ཌྲེ་གོན་ཁྲོམ་ལ་བཙོང་བ་རེད་ད་དེ་མར་ཀེ་ཊི་དེ། ད་དེ་རིང་ཁ་སང་ཁྲོམ་ར་དེ་རུ་དེ་འདྲའི་རག་ཡ་དཀའ་ལས་ཁག་པོ་འདུག་ཨ། ཁྲོམ་ར་དེ་འདྲའི་ཚད་དེ་ལ་ཁྲོམ་ར་དེ་འདྲའི་ཁག་པོ་རེད་ཤག་ཁྲོམ་ར་ཚད་ཡ་རེད། ད་ཁྲོམ་ར་དེ་སོ་སོ་སོ་ཚད་ཡ་རེད་དེ་ནི་བ། འཁོར་ལོ་མ་ཐོན་ཡག་པོ་རེད། ལ་འོ་ལ་ད། དེ་འདྲའི་ཡོད་རོགས་ད་དེ་ཚོ་ག་བ་ག་ས་ལ་འགྲོ་བའི་འགྲོ་བའི་ལམ། སོ་སོ་གི་ད་སོ་སོ་དོ་བདག་རང་རྒྱུག་གི་རེད། ང་ཚོ་གཅིག་གི་སུ་གཅིག་གི་དེ་ལ་ཡ་ལྟ་རྟོག་བྱས་ད་སུ་གཅིག་གི་དེ་བྱེད་ཉེན་ཡོད་མ་རེད། ད་དེ་སོ་སོ་པར་སོ་ནལ་རང་བྱེད་དེ་གོ་ར། པར་སོ་ནལ་རང་བྱེད་དགོས་ད། སོ་སོ་རང་གི་ཕར་ཚུར་རྒྱུག་གི་རེད། མར་ཀེ་ཊི་ལ་ཡང་འདི་གོང་ཆེན་པོ་ཡོད་རེད་ད་ཌྲེ་གོན་ཕུ་རུ་ཊི་ལ་ན། རེད་ད་སྟོན་ཐོག་ག་རེ་བཏབ་སོང་ནས་སོ་སོ་རྒྱུག་གི་རེད་མ་གཏོགས་སུ་གཅིག་གིས་རོགས་པ་བྱེད་ཉེན་ཡོད་མ་རེད། རོགས་པ་བྱེད་ད་ལ་ནས་ཀྱེ་ད་འོ་འོ་ལ་ནས་ཁག་པོ་ཡོད་མ་རེད། ད་དོ་བདག་སོ་སོ་རང་བྱེད་དགོས། སོ་སོ་ཞིང་ཁ་བཏབ་མི་ཡིན་ན་སོ་སོ་རང་དཀའ་ལས་རྒྱག་ན་མ་གཞན་པ་ཡོད་མ་རེད། སུ་གཅིག་གིས་འདི་བྱེད་ཉེན་ཡོད་མ་རེད། སོ་སོ་འཇོན་པོ་དགོས། དེ་སྔོན་ལ་མང་པོ་ཅིག་ད་དེ་ནི་ཡ། མང་པོ་ལ་ཡ་ཞུས་ཚར། ད་ང་ཚོ་ཁྲོམ་ར་བཏང་རོགས་བྱེད། སྟོན་ཐོག་ལ་དེ་ཚོ་ང་ཚོ་བཏབ་བཞག་ཡོད་ལབ་ཡ་བརྗོད་པ་ད། རེད་འོང་། རེད་རེད། བོད་པ་དེ་ཚོ་གནས་དགོས་ན་ད་ཅིག་དེ་ཅིག་བྱེད་དགོས་རེད་ལབ་ཡ་བརྗོད་ད་དེ་ཚོ་བྱེད་བཞག་ནས་ད་ཁྲོམ་ར་དེ་ང་ཚོ་དཀའ་ལས་འཕྲད་ཀྱི་འདུག་རེད། འོ་འདི་འགྲོ་གི་རེད་ད། ད་མ། ད་དེ་ད་ལྟ་བ་ནང་ལ་ཨོ་རེ་ཡིན་ལ་སི་ར། ཌྲེ་གོན་ཕུ་རུ་ཊི། ཨ་མ། ཚེར་མ་འདི་ཡང་ཡའི་ཟུག་གི་འདུག་ད་འདི་ཕ་ཡག་པོ་མ་འགྲོ་ན་ར་འདི་ཀེག་ཊས་འདྲ་བོ་རེད་དོ། འདི་ཚང་མ་ཟུག་གི་འདུག་ ག་དུ། དེ་དམར་པོ་དམར་རྐྱང་ཞིག་འདུག་ཟེར་གོ་ན། ཟ་ཡ་འདི། ཨོ། གཅིག་བྲོ་བ་དང་འོ་ལ་ཤོ། དམར་པོ་དམར་རྐྱང་འདི་རོ་བྲོ་བ་ཆེ། དེ་དམར་པོ་དམར་རྐྱང་རེད། ང་ཚོ་ཧི་མ་ཅལ་ལ་ཊ་རན་སི་པོར་ཊི་བྱེད་ལས་ཆོག་ངས་བཙོང་དགོས་ལས་ཆོག་ཧི་མ་ཅལ་ལ་སླེབས་པ་དུས་ད་འཕྲོ་བརླག་འགྲོ་ར། བཏབ་ཡས་དགོས་ན་ར་ད་དེ་ཌེ་གོན་ཕུ་རུཊ་དགོས་ཡོད་ན་ཨ་ནི་སོ་སོ་ནང་ལ་བཏབ་ཡས་ཡིན་ན་དེ་ཚང་མ་དེ་འདུག་ད་ཉོ་ཡས་ཡིན་ན་ར། ཨ་ནི་དེ་འདྲའི་བྲག་ཤོག་རེ་རེ་ནང་ལ་འདྲའི་བཙོང་གི་འདུག་དེ་ཅོ་ཅོ། འདི་ཌེ་གོན་ཕུ་རུཊ་ག་ཅིག་འདི་རེད་ཤག་ཨ་འདི། ད་འདི་ཅོ་ཅོ་ག་ཞིག་ན་ད་འདི་ཁང་པ་འགྲོ་དེ་བསྡད་ས་འགྲོ་རེད་ཤག་ད་འདི། དེ་བཏུམ་ནས་ཟ་ད་ཁྱོད་ཚོ་ལོ། དེ་ཆུང་ཆུང་རེད་དོ་ཚང་མ། ད་ལྟ་དེ་ཚོ་ཆུང་ཆུང་རེད་དོ། ད་དེ་ན་ནིང་བཏབ་རྒྱུ་རེད། ཨ་ལས་ད་ནིང་བཏབ་རྒྱུ་རེད། ན་ནིང་བཏབ་རྒྱུ་རེད། ལོ་གཅིག་ནང་ལ་འབྲས་བུ་བཏགས་ཡོང་གི་རེད། ལྟ་རྟོག་ཡག་པོ་བྱེད་ཐུབ་ན། ལོ་གཅིག་ནང་ཨི་ཀ་ཆགས་འགྲོ་གི་རེད། ལོ་གཅིག་ནང་དེ་འདྲ་ཆགས་འགྲོ་གི་རེད། ཨ་ལས། ལྟ་རྟོག་བྱེད་ཐུབ་ན་ར། ལྟ་རྟོག་མ་བྱས་ན་མི་འགའ་ཤས་ལབ་ཀྱི་འདུག་ད་སྐྱེ་ཡ་མི་འདུག་ལབ་ཀྱི་འདུག་དེ་ཨམ་ཟ་ན་ཟ་དེ་ཟ་ཨེ་འདྲ་གོ་དེ། ཨ་ཅག་རུ་མ། དེ་ལུང་པ་དེ་ལ་པ་པ་ཡ་ཌེ་གོན་ཨ་བོ་ཀ་ཌོ། དེ་ཡོད་ག་ཚོད། བ་སི། དེ་ཁྱི་ལས་ད་ད། ཅོ་ཅོ་ཟ་ལ་སྟེ་མའོ་བཏུམ། ད་སྒྲོལ་མ་ཚེ་རིང་གི་བཏུབ་པའི་རེད་ཤག་དེ། བཏུབ་པའི་ཡིན་ད། ད་ནང་ལས་ཀ་མང་པོ་བྱེད་ཚེ་ད་ཡང་ཌེ་གོན་ཕུ་རུཊ་བཏུབ་པའི་གི་ལས་ཀ་ར། ང་རང་ཁོ་ནོར་ཡང་ཡིན་གྱི། སྦག་སྦག་བེ་ཊི་རི་ཡོད་ཅིག་འདུག་གྲོད་ཁོག་དཔེ་ཡག་པོ་ཡོད་ལ་ས་དེ། ཨ་མོ། སྦག་སྦག་ཀོ་ལས་སླ་པོ། སྦག་སྦག་ཀོ་ལས་སླ་པོ་དང་། ལག་པ་བཀྲུས། བཀྲུས་ན་ག་རེ་ཡོང་དེ་འདྲ་དེ། ཨ་མ་མ་མ་ད་ལབ། ཡ་ཨེ་འདྲ་སོ། ཆི་མེ་དེ། ཡ་ཡི་མོ། དེ་འདྲ། क्या बात, क्या बात। ཨ་མ། བཤད་ན་ག་རེ་ཡོང་ལེད་མར་དོ། ལ་ཅི་ཀུན་ཅུ་རེད། ཁྱིམ་རེད། ཞོ་ཞིག་མི་འདུག་ཉི་མ་ཌེ་གོན་ཕུ་རུཊ་ཟེར་གི་ར། དཀར་པོ་དེ། བྲོ་མི་ཡོད་རེད། ད་ཚང་ང་ཚོ་འདི་ལ་བས་ཊེ་སི་ཊི་ལེ་སི་ལ་ཡོད། ཊེ་སི་ཊི་ལེ་སི་མི་འདུག་ཊེ་སི་ཊི་ལེ་སི་རོ་རེད། ད་འདི་ད་ཡོད་ཞིམ་པོ། ང་ཡི་ས་དེ་དེ། བྲོ་ཞིམ་རེད། ཞིམ་པོ་རང་། ཡ་གོ་ནས་ཌི་མཱན་ཌི་རེད་ཟེར། གོ་ནས་ཌི་མཱན་ཌི་རེད། ཨ་ཅག་མ། པབ་ལིག་ཌི་མཱན་ཌི། ང་ཡི་ས་ཡིན་དེ་ལག་པ་ཚང་མ་མང་མང་ཆེ། ད་ད། Happy birthday to you. Happy birthday ཡ་ཟེར་ཡ་འདྲེ་ཆེ་ཆེ། to you. ཏུ་མར། ང་ཏུ་མར་ལ་སྟ། Happy birthday. ཨོ། འོ་ནས་ཟ་ཡིན་པ་ཅི་ཟེར་ཟེར་ཟེར། ཁྱིམ་ཐ། དཀོན་མཆོག་གསུམ་ཞིམ་པ་ཆོས་ཤི་ད། ངས་མོ། ཧི་མ་ཅལ་ནས་ཨེ་འདྲ་གོ་ནས་གོ་ནས་གོ་ས་རག་གི་རེད་ད། ད་ཡང་གཅིག་འདུག་གི་འདུག་ད་འདི་ཉལ། རག་ཅག་ཡང་གོ་ནས་འདུག་གི་འདུག་ད་ད། ད་འདི་ཆུང་བ་དེར་ད་ང་ར་མ་སོ། འོ་འདི་ཟར་ད་ཤི་ཏུར་ཏུར་ང་ང་སི་ལེན་ཌར་མེད་ད་ཤི་ཏུར། ཨ་ཅག་ཕོན་ལེན་མེད། बाप रे बाप रे། ཨ་མ་ཡོད་ཞུ་མོ་དེ། དེ་གི་རོ་བ་ག་རེ་ནས་དེ་བག་ལེབ་འདྲ་བོ་བཟོས་ཚང་མ་བྱས་ཡོད་ད། མི་རིགས་ཚོ་བག་ལེབ་ལ་བླུག་གི་འདུག་ད། ཝའོ་ཞིམ་མདོག་ཁ་རེད། གཅིག་གཏོང་ད་འགྲོ། ངས་གཅིག་དོན་དུ་སེམས་གཅིག་གཏོང་། ད་ཡང་ཕི་ཏུ་པ་པི་ཡ་ཏུ་ཟ་ཆི། པ་པི་ཡ་ཟ་ལ་ཟ་ཡིན། ང་ཚོ་སྒྲོལ་མའི་སྒང་ལ་ལ་འོར། མ་ཟེར་རེད། ད་ལ་ད་གཅིག་ལ་ད། པ་ཡི་ལྟད་མོ་འདུག་དཀོན་མཆོག་གསུམ་ད་འདི་མ་ལྟ་ད་ད་ག་ཚོད་བཏབ་བྱ་ཚང་མ་ལྟ་ཡ་འདུག་མ་ཤེས་མ་ཤེས་སྟབས་ཤིག་དེ་དེ་གང་ཟག་ཌེ་གོན་ཕུ་རུཊ་ནང་ང་ཚོ་གྲོན་པའོ་འདི་རེད། འདི་ལ། ཨོ། འདི་ད་པ་པ་ཡ་རེད། འདི་པ་པ་ཡ་རེད་དེ་པ་པ་ཡ་བཏབ་ཤ་དོ། པ་པ་ཡ་ཡོད་ཀྱི་འདི་ད་ཉིད་བཏབ་ཡིན་ལ་སྟ་འདི་ཚང་མ་ད་ད་འདི་ཨི་གམ་སི་གམ་སི་ཤ་དོ། ད་ཉིད་བཏབ་སྐྱོ་ག་ཅི་རེད་ཤི་ར། ཌྲེ་གོན་ཕུ་རུཊ་བེད་གང་ས་སྐྱེ་ཚར་ན་ཨེ་འདྲ་འགྲོ་ཡོད་རེད་ཟེར། སྡོང་པོ། ཨོ་ད་ལྟ་དེ་ཅོ་ཅོ་ནང་ལ་ར་ཊི་རིབ་ཅིག་སྐྱེལ་སླེབས་ས་སྟེ་སྒོ་ནས་སླེབས་སྟེ་ཌྲེ་གོན་ཕུ་རུཊ། ཡང་དེ་སྒོ་ནས་རུ་ག་སྤོ་སྐྱོ་དུ་ཟེར་ར། མཐོང་མི་འདུག་ཡ་ཨ་ཅག་ཌྲེ་གོན་ཕུ་རུཊ་ཟ་ཡིན་ད་ཅོ་ཅོ། ཨ་མ་ཞིམ་དྲགས། ཨེ་ཞིམ་པོ་འདུག་པ་པ་ཡ་ཟ་མེད། པ་པ་ཡ་ཟ་མེད། པ་པ་ཡ་ཟ་མེད། པ་པ་ཡ་ཚོས་མི་འདུག་ད་ལྟ། ཚོས་ཚར། ཌྲེ་གོན་ཕུ་རུཊ་ཟ་ཡིན་དཔེ་ཞིམ་པོ། དེ་ལ་ཚོས་མི་འདུག་ཚོས་ན་དེ། ལ་ཤི་མན་ཕར་ལབ་ན་ག་འདྲ། ལ་ཤི་མན་ཕར་ལབ་ན་དེ། རམ་ཕལ་སི་ཏཱ་ཕལ་ལ་ཤི་མན་སི་ཏཱ་ཕལ་འདུག་རམ་ཕལ་འདུག་འདི་ལ་ཤི་མན་ཕལ་རེད། ལ་ཤི་མན་ཕལ་ལ་ཐེངས་དང་པོ་མཐོང་སོང་ང་ནི། འདི་ཨ་བ་ཀ་ཌོ་འདི་ནི་ཚ་ཟུར་ལ་འགྲོ་ན། ཨ་བ་ཀ་ཌོ། ཨ་ལེ་ཨ་བ་ཀ་ཌོ་ད་བེ་ལ་ཀོ་པི་ལས་མང་པོ། འདི་ནས་ལ་ཤི་མན་ཕལ་ཐེངས་དང་པོ་མཐོང་སོང་། སི་ཏཱ་ཕལ་མཐོང་སོང་། ལ་ཤི་མན་ཕལ་རམ་ཕལ་མཐོང་སོང་། ཨ་ཅག་རམ་ཕལ་མཐོང་སོང་། རམ་ག་ཅིག་མཐོང་མ་སོང་ལ་ཡིན། ལ་ཤི་མན་འདུག་རམ་ག་ཅིག་མཐོང་མ་སོང་། རམ་ཕལ་ལ་ནི་གཞན་པ་ཡོད། ལ་ཤི་མན་ཕལ་ལ་ནི་སི་ཏཱ་ཕལ་ལ་ནི་ཧ་གོ་ཡོད། སི་ཏཱ་ཕལ་ད་ཧ་གོ་གི་ཧོ་རྡོག་རྡོག་ག་ཁ་ཏ་མི་འདྲ་འགྲོ་གི་ཆོ། ན་ནིང་སྟབས་མ་རེད་སྐྱེས་ས་ཞེ་བས། འདི་ཡིན་པ་སྐྱེས་ཤིང་། ལོ་གཅིག་ནང་ལ། ཨ་ནི་མགྱོགས་པོ་སྐྱེས་ཤག་ནི། ཅིག་རེད་འདི་དེ་ནི་བ་དེ་ཁམ་བུ། ཅོ་ཅོ་འདི་ཌྲེ་གོན་ཕུ་རུཊ་ར་དཀོན་ར་ཉི་མ་མང་ལོས་དང་གོ་ར་ད་འདི་འཕྲོ་བརླག་འགྲོ་གོ་རེད་ལམ་སང་། དེ་ཚོ་ཕི་རིཇ་ནང་ལ་བཞག་ན་ཡུན་རིང་པོ་བསྡད་ཀྱི་རེད། གཞན་ཧབ་ཏ་གཅིག་ཏུ་བསྡད་ཀྱི་རེད། བདུན་ཕྲག་གཅིག་བསྡད་གོ་རེད། བདུན་ཕྲག་གཅིག་ཏུ་བཞག་ན་བསྡད་ཀྱི་རེད། ཕྱི་ལོགས་བཞག་ནས་ཀྱི་བདུན་ཕྲག་གཅིག་བསྡད་ཀྱི་རེད། ཕི་རིཇ་ནང་བཞག་ན་ཟླ་བ་འཁོར་བསྡད་ཀྱི་རེད། ཨ་ལེ་ཨེ་འདྲ་དཔེ་ཡག་པོ་ད། གློག་པར་དུ་ད་ཅོ་ཅོ་གང་། ཅོ་ཅོ་ད་འདི་ག་རེ། ཌྲེ་གོན་ཕུ་རུཊ་བཏབ་ནས་ལོ་ག་ཚོད་འགྲོ་ད་ཅོ་ཅོ། ད་འདི་བཏབ་ནས་ལོ་ལྔ་རེད། ད་ལྔ་པ་རེད། ལོ་ལྔ་པ། ད་ལོ་ལྔ་པ། ལོ་ལྔ་པ་རེད། ད་འདི་ལོ་ལྔ་འགྲོ་གི་རེད། ད་ལྟ་འདི་གསར་པ་འདི་ལོ། ད་འདི་གསར་པ་འདི་ལོ་གཅིག་ད་ལོ། ད་ལྟ་འདི་ལོ་གཅིག་མ་ཞིག་འགྲོ་ཡོད་མ་རེད་ལ། འདི་གསར་པ་དེ་ཚོ། འདི་ལོ་ལྔ་ཆེད་ལ་འདི་འདྲ་འགྲོ་དཔེ་ཡག་པོ་སྐྱེ་གི་རེད་ར། ཨོ་ད་འདི་ལྟ་རྟོག་གང་ལ་རག་ལས་ཀྱི་རེད། ག་ཅི་ན་ནི་ཉི་མ་ཚ་བོ་ཡོད་ན་ར། ཅོ་ཅོ་རང་ད་ཡག་པོ་ལྟ་གོ་ར། ཡག་པོ་ཤ་རེ་ཡིན་པ། ཉི་མ་ཚ་བོ་དགོས་རེད། ཉི་མ་ཚ་དྲགས་ན་ཡང་སྡུག་པ་ཡོད་རེད། དགོས་ཡ་ད་ཉི་མ་དགོས་རེད་བ། ཁོ་ལ། ཡིན་ནའི་ཉི་མ་ཚ་དྲགས་ན་ཡང་ཁོ་དེ་ཊེམ་པ་རེ་ཅར་40ལས་ན་40ཁོ་རང་ལ་དེ་ཉི་མ་རྟག་པར་40 40 40རྒྱག་དེ་ནས་ཨ་ནི་ཁོ་ཚིག་འགྲོ་འདུག་ཨ་ལེ། ཨོ་ད་ཡང་དེ་མཚམས་མཚམས་ཡང་30ཡང་40 30 40སླེབས་ཟེར་ན་ཁོ་སྐྱོན་རྒྱག་མ་རེད། ད་རྟག་པར་40ལས་དུས་40ཁོ་རང་རྟག་པར་ ད་གལ་སྲིད་ར་ཁྲོམ་ལ་བཙོང་ན་ར་ཨ་ནི་ཀི་ལོ་1ལ་ག་ཚོད་རག་གོ་རེད་པེ་ཤ། ཁྲོམ་ལ་བཙོང་ཟེར་ན་ཀི་ལོ་1ལ་ད་མར་ཀེཊ་གི་གཞི་བཟུང་རེད། སྒོར་མོ་ཙམ་ཅིག་60ལ་རེད། 70ལ་རེད། 80ལ་རེད། ཀི་ལོ་1ལ། ཨོ། ཁེ་པོ་དཔེ་རག་ཡིན། ཨོ་འདི་ལ་རེད། ད་ང་ཚོ་ཧོལ་སེལ་བཙོང་ཡ་འགྲོ་གི་དེ་འདྲ་ཡིན་ན། མར་ཀེཊ་ལ་གོང་ཆེན་པོ་དཔེ་ཆེན་བཙོང་གི་འདུག 150བཙོང་འདུག་ མར་ཀེཊ་ལ་རྐང་གཅིག་ལ་སྒོར་མོ་100འགྲོ་ལ་འདུག་ཧི་མ་ཅལ་ལ་ར་ང་ཚོ། དེ་ད་ལྟ་ཊི་རིབ་གཅིག་ནང་སྐྱེལ་ཚར་ད་ར། ད་དོན་དོ་དེ་སྒོ་ནས་ཡང་ཊི་རིབ་གཉིས་པ་འདིར། ད་དེ་ཊི་རིབ་གཉིས་པ་འདིར་ར། ཊི་རིབ་གཉིས་པ་མ་ད་ཊི་རིབ་གསུམ་པ་བཞི་པ་ཡིན་གྱི་རེད་ད་ར། གསུམ་པ་རེད། ད་ད་ལྟ་དེ་ཊི་རིབ་གསུམ་པ། ད་དེ་ནས་ནེག་སི་ཊི་རིབ་སླེབས་འདུག་འདི་ནེག་སི་ཊི་དེ་རེད། འདི་ནེག་སི་ཊི་ད། དེ་ད་ལྟ་འདི་འདུག་ལྟ་གི་འདུག་ཨ་མ་མང་པོ་ཐེབས་ཀྱི་ཡོད་ས་རེད་བས། ཟླ་བ་ཟླ་བ་ལ། སི་ཛན་འདྲ་བོ་རེད་ཤག་ཇན་ཝ་རི་ཕེབ་ར་ཝ་རི་མར་ཆི་འདྲ་ཡིན་ས་རེད། ཁོ་ཚོང་རྒྱག་འགྲོ་དུས་ཚང་རིག་རིག་སྟོང་པ་ཆགས་ནས་དཔེ་ཡག་པོ་འདུག་ང་སོ་ད་ཟླ་བ་ཞིག་ཨ་རམ་ཚོང་རྒྱག་མ་ཡོང་། ཨ་རི་ཐུར་འགྲོ་ཤག་ཡ་གྲོ་མ་ཟིག་ཁྱེད་དེ་ཡ་བཏང་དེ་ནི། ཡ་བ་ཡིན་ཁྱོད་ར་འདི་ག་རང་བསྡད་ལོ། ད་མི་འདུག་ཨོ་ཡ་དེ། འགྲོ་ས་འགྲོ། དེ་དེ་ཐེངས། འདི་བརྐོ་ཡས་ག་རེ་ལག་པ་གིས་བརྐོ་ཐུབ་མ་ར། ཡིན་གཅིག་མིན་འདི་དགོས་རེད། ཀ་ཊར་དགོས་རེད། ཨ་ལེ། ཀ་ཊར་དགོས་མ་དེ་ཚེར་མ་ཚེར་མ་ཡོད་ར། ཚེར་མ་ཞུ་སུ་ལག་པ་ལག་ཤུ་ད་ཅིག་མ་གེ་ན། ཨ་ལེ། ཚེར་མ་ཞུ། ད་ཅི་ཅོ་ཅོ་བརྐོ་དུས་བརྐོ་དུས། བརྐོ་དུས་བརྐོ་དུས་སླེབས་དགོས་བསམ་སྟེ་ལས་ར་མ་སི། ད་གཅིག་པར་ཁྱེད་རང་ཚོ་བརྐོ་ནས་འགྲིག་གོ་རེད་དེ་ཧར་ཝེ་སི་ཊིང་བྱས་ནས་འགྲིག་གོ་རེད་ད་ཡིན་ད་ཡོད་ར། མ་གེ་ཀ་ཊར་མ་གེ་བཞག་ཡོད། ཨ་ལེ་ང་ཐེངས་མ་གཅིག་བརྐོ་ག་ཅེ་ཏིས་བརྐོ། ཀ་ཊར་ཡོད་རེད་མ་གེ་ཁྱི། ཁྱི་ཤི་ད། ཀ་ཊར་ག་བ་ལ་ཡོད་རེད། ཨ་ཞང་ལེ་ཆ་མ་རེད་མ་རེད་འོ་འདི་འོ་འདི་གོ་གི། ལེ་ཆ་ཡོད་མ་གོ་ལེ་ཆ་ཡོད་ད་ཨ་ཞང་ལོ་ཀ་ཊར། སྒྲོལ་མ་སྒྲོལ་མ་ཚེ་རིང་པ་ཀ་ཊར་གྱིས་ང་ཚོ་ཐེངས་མ་གཅིག་བརྐོ། རེད་འོང་། ཨ་ཅེ་ལགས་པ་ཡི་གེ་ལ་ཡང་འདི་ཆགས་ཀྱི་འདུག་མི་འདུག་ཀི་ལོ་10ཉོས་ར་འོ་དེ་ནས་ཁྱི། མ་རེད། ཨ་རེ་ངས་ཉོས་ར་འོ་དེ་ནས་ཁྱི་རྒྱུག་ལ་ཡིན། ཕ་ནས་བླུགས་ད། ཨ་ཁ་ཆེ་སོ། ཨའོ། ཨ་ཁྱོད། ག་རེ་ཁྱེར། མོ་ཀ་ཏེར་དམར་པོ་ཆེན་པོ་ཅིག་ཁྱེར་སླེབས་ཤག་འོ་འདི་རེད་ཅོ་ཅོ། འོ་འདི་རེད་ལགས། མར་ད་ཁྱི་ལེ་ལེ་འདུག་ད་ལེ་ཁ་ནས་ག་ལེ་ཟ། ད་ཁྱི་རེད་ལེ། རེད་རེད་སྙིང་རྗེ། དེ་མེད་ད་ཁྱོད་གཅིག་ཁྱེར་འོང་འགྲོ་གོ་ར་ད། འོ་འདི་འོ་འདི་རེད་ཆུང་བ། འདི་ཁྱེར་ས་ཆུང་བ་ཅིག་ང་གཅིག་མིན། ཆུང་བ་ཁྱེར་ཤག་འོ་ད་ཆུང་བ་འདི་རེད། ཆེན་པོ་འདི་མ་རེད། ཆུང་བ་འདི་འོ་ཧར་ཝེ་སི་ཊིང་བྱེད་ར་འདི་འདི་འོ་འདི་དམར་པོ་འདི་འདི་འདུག་ཡ་ད་ང་བི་གཏུབ་པ་ཡིན་ད་འདི། འདི་ག་འདྲ་གཏུབ་དགོས་ད། འདི་ག་འདྲ་སེ། འདི་ག་འདྲ་སེ། འདི་འདི་རང་འདི་ཁ་ཆེ་མ་རེད། ཁ་ཆེ་དེ་དེ་ཁ་ཆེ་ར། ཨ་ལེ་ལེ། ཨ་ཕ་མ་སེ་ཡིན། འདི་དུ་ཇུ་ར། སྙིང་རྗེ། ཡ། ད་དེ་ཌྲེ་གོན་ཕུ་རུཊ་གཏུབ་པ་ཡིན་ད། དེ་ཌྲེ་གོན་ཕུ་རུཊ་གཏུབ་ཡིན་པ། དེ་ངས་ལ་ཡིན་ངས་མི་འདུག་དེ་འདུག་གཅིག་དེ་གཅིག་དེ། གཅིག་དེ་འདུག་དེ། འོ་དེ་ད་ལེ། དེ་དེ་དེ་ནང་ལོགས་དེ་གཅིག་འདུག་ནང་ལོགས་དེ་ཡོད་ཡག་པོ་འདུག་དེ་དེ་སྤྲོད་དགོས་རེད། ཆུ་ཚོད་8་དང་ཕྱེད་ཀ་ཕར་ལ། དེ་གཏུབ་ཐུབ་ས་མ་རེད་ང་ནི། ཅི་ཅི་ཡ། དེ་ད་ཡིན་དེ་གཏུབ་པ་ཡིན་ད། ཅི་ཆུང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 ་གཏུབ་དགོས། ཆུང་ཆུང་འདི་ཆུང་ཆུང་གཏུབ་ལུགས་ན། འདི་དམར་པོ་འགྲོ་ཤ་དང་གཏུབ་པ་ཡིན་ཟེར། དེ། ད་ད་ད། གཉིས་གཏུབ་ཡིན་པ། Very good, very good. ད་འགྲོ་ད་འགྲོ། ཅོ་ཅོ། Bye bye. Okay, bye. ཨོ་ཡ། ཨོ་ད་ཆར་པ་རྒྱག་ཆར་པ། ཆར་པ་རྒྱག་ད་འགྲོ་ཡ་རེད་ཤག་སྐྱོ་སྐྱོ། ཨོ་དེ་ད་ཆར་པ་རྒྱག་སོང་། གྲོ་མ་སི་རེ་ཡོང་དེ་ཤི་ད་ད་ཤི་ནས། བསྟན་ཆོས་བཟང་གི་དེ་ཁྱེད་ཀུན་ཅེ་ད་བསྟན་ཆོས་བཟང་། ཆར་པ་རྒྱག་སོང་ད། ཨ་མ་ཌྲེ་གོན་ཕུ་རུཊ་དེ། ཆུ་ཚོད་བརྙན་པར་ཏེས། ཆར་པ་ཡོད་རྒྱག་སོང་ཧོབ་ན། འོ་འདི་ལེ། ཡ་ཆེ་ཆར་པ་ཆེ་ས། དཔེ་དང་ལས་ཁུངས་ཚང་མ་འདི་རེད་ད། མཉམ་འབྲེལ་དང་ལས་ཁུངས་གང་ཚ་འདི་རེད་ལ། མཉམ་འབྲེལ་བསྡད་འདུག་འདི་ལ་ལས་ཁུངས་འདི་བསྡད་འདུག་ཧོལ་འདི་བསྡད་འདུག་སྤྱི་ཁང་ཡོད། ད་ཧོན་སུར་གཞིས་ཆགས་མཐོང་ཚར་སོང་། ད་ཕར་སྦེ་ལོག་པའི་ལོག་འགྲོ་ཡོད། ཧོན་སུར་གཞིས་ཆགས་མཐོང་། ཨ་ནི་ཌྲེ་གོན་ཕུ་རུཊ་གི་ཞིང་ཁ་བི་མཐོང་། ཚང་མ་མཐོང་སོང་། ད་ལོག་འགྲོ་དེ་ཡོད་སྦེ་ལོག་པའི་ལ། ཨ་འདི་བཀྲ་ཤིས་ལྷ་མོ། བཱའི་བཱའི་ལབ་ད། བཱའི་བཱའི། ཨ་ཅག་ཀུན་ཅུ་རེད། བཱའི་བཱའི། གྲོ་མ་སི་རེད། བཱའི། བཱའི། བཱའི་ལགས་སེ། བསྟན་ཆོས་བཟང་ཡིན། ནེག་སི་བརྙན་ཐུང་ནང་ལ་མཇལ་ཡོང་། བཱའི་བཱའི་ཚང་མ་ལ། ཧོན་སུར། བོད་རྒྱལ་ལོ། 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 ད་འདི་ཧོན་སུར་གྱི་མར་ཀེཊ་རེད། གུ་རུ་པུ་ར་ལ་འོར་ད་དེ་ལ་གུ་རུ་པུ་ར་ནི་བོད་པ་གི་དེ་དེ་ནི་མ་ཡ་རེད་ཤག་ད་འདི་རྒྱ་གར་མར་ཀེཊ་རེད་ཤག་རྒྱ་གར་མར་ཀེཊ། ཨ་མ། This is Gurupura market.